འོ་ཡོང་ག་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སྲུང་དགོས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས། ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་དེ་ནས་སྣུམ་གྱི་ལྟེ་གནས་མང་པོ་ཅིག་ལ་དྲག་རྒོལ་བྱས་པའི་ཁྲོད་ནས་ད་རེས་ནས་དྲག་རྒོལ་དམིགས་བསལ་གྱི་གསར་ཤོས་ཅིག་བྱས་པ་དང་མཉམ་དུ་ཨ་ནི་ཅིག་ར་ཤི་ཡ་གིས་ནང་ཚུར་ལ་དྲག་རྒོལ་བྱས་ཚུལ་གང་དང་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་བརྗོད་ལྟར། ད་དང་པོ་དེ་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་གསར་ཤོས་བྱས་པའི་གི་གནད་དོན་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ར་ཤི་ཡ་གི་བདེ་སྲུང་ལྷན་ཁང་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་སྲོལ་ལྟ་བ་ཡིན་ན། ད་ཁ་རྩང་ཞོགས་པ་ཙམ་དུ་དེ་ནས་དེ་རིང་བར་ལ་ད་ཅིག་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ། དེ་ནས་ག་རེ་ལབ་དགོས་རེད། ཅིག་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ས་ཁུལ་མི་འདྲ་བ་15་ཙམ་ལ་ཨ་ནི་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་འཕུར་གྲུ་ནང་ལོགས་ནས་ཡུ་ཁུ་རེན་གྱི་འཕུར་གྲུ་རྒྱང་ཐག་རིང་ཤོས་འགྲོ་ཡ་དང་དེ་བཞིན་གྱི་རྒྱང་ཐག་འབྲིང་ཙམ་འགྲོ་ཐུབ་ཡ་ཟེར་ཡོད་ཀྱི་རེད་པ། མི་ཌི་ཡམ་དང་ལོང་རེན་ཇི་ལབ་ཡ་ད་དེ་འདྲ་གི་འཕུར་གྲུ་དེ་འདྲ་བེད་སྤྱོད་གཏོང་ནས་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་འབྲེལ་བའི་གི་ར་ཤི་ཡ་གིས་བཤད་སྲོལ་བྱས་པ་ཡིན་ན། ས་ཁུལ་15་ཙམ་ནས་ཁྱོན་བསྡོམས་པ་ཡིན་ན་འཕུར་གྲུ་365་ཙམ་ཅིག་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ཡང་ན་གནམ་དམག་སྲུང་སྐྱོབ་གི་མ་ལག་དེ་འདྲ་བེད་སྤྱོད་གཏོང་ནས་ནི་ཅིག་མར་ནུས་མེད་གཏོང་ཐུབ་ཡོད་ཚུལ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་འདུག་དེ་ད་རེས་ཀྱི་རྒྱལ་ས་དེ་འདྲ་ཡིན་ན་ར་ཤི་ཡ་གི་དབུས་སེན་ཊྲལ་ར་ཤི་ཡ་ལབ་ཡ་དེ་དང་། དེ་བཞིན་གྱི་ཨ་ཛོབ་ལབ་ཡ་དང་བྷ་ལེག་ལབ་ཡ་དེ་ཚོ་གི་མཚོ་ནག་པོ་དང་དེ་ནས་ཨ་ཛོབ་མཚོ་ལབ་ཡ་དེ་ཚོ་གི་ས་ཁུལ་ར་ཤི་ཡ་གི་དམིགས་བསལ་གྱི་གྲོང་ཁྱེར་འདི་ཚོ་ལ་ཨ་ནི་ད་རེས་ཀྱི་དྲག་རྒོལ་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ལྷག་པར་དུ་མཚོ་ནག་པོ་ཟེར་ཡ་འདི་ཁུལ་ལ་ཡོད་པའི་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་ད་དམིགས་བསལ་གྱི་གྲུ་གཟིངས་ཅིག་ཡོད་བསྡད་པ་རེད། དེ་འདྲ་ཡིན་ན་གཙོ་བོ་སྣུམ་དང་དེ་འདྲའི་ཉར་ས་དང་ཕར་ཚུར་གཏོང་ལེན་བྱེད་ས་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ། དེ་གི་མིང་ལ་ཡོངས་གྲགས་སུ་ནི་ནོ་བོ་རོ་སི་སིག་ལབ་ཡ་དེ་འདྲ་ཅིག་ལབ་གི་མི་འདུག་ད་དེ་ལ་དྲག་རྒོལ་བྱས་ནས་ད་རེས་ཀྱི་དྲག་རྒོལ་ནང་ནས་གཙོ་ཆེ་ཤོས་ཀྱི་གཏོར་རྒོལ་གཙོ་ཆེ་ཤོས་ཕོག་ཚར་འདྲ་དེ་དེ་ནང་ལ་ཡིན་པ་ཟེར་གྱི་རེད་པ། དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་པ་དེ་ནང་ལ་ཡོད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ཁོ་རང་ཚོ་སྣུམ་ཕར་འདྲེན་འཇོག་བྱེད་ས་གི་བརྒྱུད་ལམ་ཊར་མི་ནལ་ལབ་ཡ་ད་དེ་འདྲ་ལ་གཏོར་རྒོལ་གཏོང་རྒྱུ་དང་། དེ་བཞིན་གྱི་དེ་ནང་ལ་ཡོད་པའི་གི་སྣུམ་གྱི་མཛོད་ཁང་ཟེར་གྱི་རེད་པ། ཨོ་ཡལ་སི་ཊོ་རེ་ཇི་ལབ་ཡ་དེ་འདྲ་ཅིག་ལ་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་སྔར་དང་མི་འདྲ་བ་གི་ཡུ་ཁུ་རེན་གྱི་དམིགས་བསལ་གྱི་དྲག་རྒོལ་ཅིག་ཅི་བྱས་ནས་ཟེར་ཙམ་པ་ད་ཧ་ཅང་ཧ་ཅང་གི་རྒྱང་ཐག་རིང་བའི་གི་ཕར་ར་ཤི་ཡ་གི་ས་ཁུལ་ནང་ལོགས་ལ་ཡོད་པའི་གི་ད་དཔེ་འདྲ་ཆ་བཞག་ན་ཁོ་རང་ཚོ་གི་ས་ཁུལ་ནང་ལོགས་ལ་ཡོད་པའི་གི་ཡུ་རལ་མའུན་ཊེན་སི་ལབ་ཡ་དེ་འདྲ་གི་རི་བོ་ཅིག་གི་ཉེ་འགྲམ་ལ་ཡོད་པའི་གི་ད་གྲོང་ཁྱེར་ས་ཁུལ་དེ་འདྲ་ཡོད་ས་རེད། ད་དེ་ནང་ལ་ཨ་ནི་ཅིག་ད་རེས་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་དེ་དམིགས་བསལ་གྱི་ག་རེ་ཆགས་ཡོད་ཟེར་ཙམ་པ་དེ་ནང་ལ་དྲག་རྒོལ་བྱེད་དགོས་ན་ཡུ་ཁུ་རེན་གྱི་ས་ཐོག་ནས་ཨ་ནི་སྤྱི་ལེ་རྒྱང་ཐག་ལ་བརྩིས་པ་ཡིན་ན་1500་ཙམ་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། དེ་ཡིན་ཙམ་པ་འདི་འདྲ་ཡིན་ན་ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཡུ་ཁུ་རེན་གྱི་ཡིན་ན་ཆེས་རྒྱང་ཐག་རིང་ཤོས་ཚ་ལ་ཨ་ནི་ཅིག་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་པའི་གི་དམིགས་བསལ་གྱི་གནད་དོན་གཅིག་ཆགས་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཙམ་མ་ཟད་པའི་གི་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་དེ་འདྲ་ཡིན་ན་སྣུམ་གྱི་ལྟེ་གནས་དཔེ་འདྲ་ཆ་བཞག་ན་རི་ཡ་ཛན་ལབ་ཡ་སྣུམ་གྱི་ལྟེ་གནས་དང་དེ་བཞིན་གྱི་པམ་ལབ་ཡ་དེའི་གི་སྣུམ་གྱི་ལྟེ་གནས་འདི་ཚོ་ལ་ད་རེས་ཀྱི་དྲག་རྒོལ་ཆེན་པོ་བྱས་པའི་གི་ཁྲོད་ནས་ཨ་ནི་ཅིག་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དྲག་རྒོལ་འདི་ཚོ་ཁྲོད་ནས་མི་མང་པོ་ཤི་རྨས་གཏོང་རྒྱུ་དེ་བཞིན་གྱི་ཨ་ནི་ཅིག་དེ་ནང་ལ་རྒྱབ་པའི་གི་ད་ཁང་པ་དང་དེ་ཚོ་ལ་ཐད་ཀར་ཁོ་རང་ཚོ་གི་དྲག་རྒོལ་བྱས་པ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མ་ཡིན་པ་གི་ར་ཤི་ཡ་གི་འཕུར་གྲུ་མང་པོ་དེ་འདྲ་ཅིག་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཀྱི་མ་ལག་གི་མ་བར་སྣང་ཁང་ནས་གཏོར་རྒོལ་གཏོང་ཡོང་དུས། དེ་ནས་འཕུར་གྲུ་དེ་ཚོ་ཡིན་ན་ཆུང་ཆུང་མ་ཡིན་པ་ཆེན་པོ་རེད་ཚར་དུས་མང་ཆེ་བ་དེ་དེ་ནས་དེ་ཚོ་གི་ཆག་ཧྲུག་དེ་ཚོ་མར་ས་སྒང་ལ་ལྷུང་ནས་དེའི་གི་ཨ་ནི་ཁང་པ་ལ་རྒྱབ་རྒྱུ་དང་མི་ལ་རྒྱབ་རྒྱུ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་ཡང་ཁང་པ་ལ་མེ་སྐྱོན་ཤོར་རྒྱུ་དང་གཏོར་རྒོལ་ཐོབ་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་བར་དུ་ལ་ཟླ་བ་5་པ་འདི་ཆུ་བོ་ནང་ལོགས་ལ་དེ་རིང་བར་དུ་ལ་བརྩིས་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་འཕུར་གྲུ་དེ་འདྲ་བེད་སྤྱོད་གཏོང་ནས་ཁོ་རང་ཚོ་གི་སྔོན་ཐོན་ཆེ་ཤོས་ཀྱི་འཕུར་གྲུ་དེ་འདྲ་རིགས་ཐོན་སྐྱེད་བྱས་པ་འདི་ཚོ་བེད་སྤྱོད་གཏོང་ནས་ད་ལྟ་བར་དུ་ལ་ཧ་ཅང་ཧ་ཅང་གི་གནད་འགག་ཆེ་ཤོས་རིགས་སུ་བརྩིས་བསྡད་པའི་གི་ར་ཤི་ཡ་གི་སྣུམ་གྱི་ལྟེ་གནས་མི་འདྲ་བ་ས་ཚིགས་11་ཙམ་ལ་ཨ་ནི་ད་ལྟ་བར་དུ་ཕྱི་ཟླ་5་པ་བཅུ་པོ་ནང་ལོགས་རེད་ད། ཨ་ནི་ཅིག་དེའི་ཚེ་ནང་ལོགས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ད་དེ་རིང་གི་དྲག་རྒོལ་བྱས་པ་དེ་ཆེས་གསར་ཤོས་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ཡིན་ན་དེ་བཞིན་གི་ཡུ་ཁུ་རེན་གི་ཐོག་ལ་ཕར་དེ་རིང་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དྲག་རྒོལ་དེ་སྔོན་ལ་བྱས་རེད། ཡུ་ཁུ་རེན་གི་མ་བྱུང་སྔོན་ལ་ཡང་ན་རྗེས་ལ་བྱས་ཟེར་རྒྱུ་དེ་ད་རུང་གནས་ཚུལ་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་དེ་རིང་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་ཟེར་དེ་འདྲ་ཅིག་རེད་བསྡད་འདུག་ད་ཡུ་ཁུ་རེན་གི་ཐོག་ལ་ཕར་ར་ཤི་ཡ་གི་དྲག་རྒོལ་བྱས་པ་ནང་ལོགས་ནས་ཡུ་ཁུ་རེན་གི་ཕྱི་སོང་བྱས་པ་ཡིན་ན་ར་ཤི་ཡ་གི་འཕུར་གྲུ་ད་124་ཙམ་ཅིག་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་ཡུ་ཁུ་རེན་གི་གྲོང་ཁྱེར་དེ་ཚོ་ལ་ཨ་ནི་ཅིག་དམིགས་ནས་བརྒྱབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ན་ཡུ་ཁུ་རེན་གི་ཕྱི་སོང་བྱས་པ་ཡིན་ན་འཕུར་གྲུ་115་ཙམ་ཅིག་ཁོ་རང་ཚོ་གིས་ཨ་ནི་ཅིག་མར་ནུས་མེད་གཏོང་ཐུབ་ཡོད་པ་ཟེར་ན་རེད། ཡང་ན་བར་སྣང་ཁམས་ནས་གཏོར་རྒོལ་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དེ་མ་ཡིན་པ་གི་གཞན་པ་དེ་ཚོ་ཡིན་ན་ཨ་ནི་ཐད་ཀར་ཁོ་རང་ཚོ་གིས་ཨ་ནི་ཅིག་དྲག་རྒོལ་བྱེད་ས་གི་དམིགས་ས་དེ་ཚོ་ལ་བརྒྱབ་ནས་དེ་ཚོ་གི་ཡིན་ན་ཨ་ནི་གཏོར་རྒོལ་གང་འཚམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ད་ལྟ་མི་ཤི་རྨས་གཏོང་ཡོད་མེད་དང་ག་ཚད་གཏོང་ཡོད་ན་ག་ཚད་ཡོད་མེད་ཟེར་རྒྱུ་དེའི་གནས་ཚུལ་གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཕན་ཚུན་བར་ལ་འཕུར་གྲུ་གི་ཐད་ཀར་ཕན་ཚུན་དྲག་རྒོལ་བྱས་པའི་གི་ཆེས་ཆེ་ཤོས་ཀྱི་གནས་སྟངས་ཆགས་བསྡད་པ་དང་། ལྷག་པར་དུ་ར་ཤི་ཡ་གི་ཐོག་ལ་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ད་སྔར་དང་མ་འདྲ་བ་གི་ཕར་རྒྱང་ཐག་རིང་པོ་གི་ཐོག་ནས་འགྲོ་རྒྱུ་ཡིན་ན་འཕུར་གྲུ་གི་གྲངས་ཀ་ཐོག་ནས་བཤད་ན་ཧ་ལས་པ་གི་ཇེ་ཆེར་འགྲོ་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་རྗེས་ཤོས་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡར་ལངས་ཤོང་རྒྱུ་དང་གནས་ཚུལ་པ་ཤེས་རྒྱུ་གི་རིགས་འགྲེམས་བསྡད་ཡོད་ཟེར་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།